གཟའ་ཟླ་བའི་ཉིན་འཛམ་གླིང་དམག་ཆེན་གཉིས་པ་མཇུག་རྫོགས་པའི་དུས་ཚིགས་དང་ལྷོ་ཀོ་རི་ཡའི་རྒྱལ་ཁབ་ཉི་ཧོང་གི་དབང་སྒྱུར་འོག་ནས་རང་དབང་ཐོབ་ནས་ལོ་ངོ་77སོང་བའི་དུས་དྲན་སྲུང་བརྩི་ཞུ་བའི་སྐབས་ལ། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཉི་ཧོང་དང་འབྲེལ་ལམ་བཟང་དུ་གཏོང་རྒྱུའི་སྐོར་གསུངས་ཡོད་པ་རེད། དེ་རིང་ཁ་སང་ཉི་ཧོང་ནི་ང་ཚོའི་མཉམ་ལས་པ་ཡིན་པས། འཛམ་གླིང་མི་སེར་ཀུན་གྱི་རང་དབང་ལ་ཉེན་ཁ་བཟོ་གཞི་དང་། ང་ཚོར་ཐུན་མོང་གི་ཉེན་ཁ་འཕྲད་བཞིན་ཡོད། ཡོངས་ཁྱབ་རིན་ཐང་ལ་གཞི་བཞག་སྟེ་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ཐུན་མོང་གི་ཁེ་ཕན་ལ་ཐུག་པའི་མ་འོངས་པ་ཞིག་ལ་མཉམ་དུ་གོམ་པ་བརྒྱབ་པ་དང་། ང་ཚོའི་དུས་ཚོད་ཀྱི་ལས་དོན་ཁ་མཐུན་པའི་སྐབས་ང་ཚོས་ལོ་རྒྱུས་ཀྱི་དཀའ་ངལ་རྣམས་སེལ་རྒྱུར་ཕན་ཐོགས་ཡོང་རྒྱུ་རེད། 해결될 수 있습니다. ལྷོ་ཀོ་རི་ཡ་དང་ཉི་ཧོང་གི་ད་ལྟའི་འབྲེལ་ལམ་ལ་འདས་པའི་ལོ་རྒྱུས་ཀྱི་ཁུར་པོས་མནན་བསྡད་ཡོད་པ་རེད། དཔེར་ན། ཉི་ཧོང་གི་མཚོ་ནང་གླིང་ཕྲན་ཁག་གི་བདག་དབང་ཐད་ལ་རྒྱལ་ཁབ་གཉིས་དབར་རྩོད་པ་ལྷག་ཡོད་པ་རེད། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་གིས་ལྷོ་ཀོ་རི་ཡར་མི་སེར་སྤེལ་ཡུལ་གྱི་དབང་སྒྱུར་བྱེད་པའི་སྐབས་ལ། བཙན་དབང་ཐོག་ལྷོ་ཀོ་རི་ཡའི་བུད་མེད་རྣམས་བེད་སྤྱོད་བཏང་པ། ཡང་ན་འཁྲིག་སྤྱོད་ཙམ་ལ་བེད་སྤྱོད་བཏང་སྟེ་ཚེ་གཡོག་ལྟ་བུའི་འདུ་ཤེས་བཟུང་བར་བརྟེན། ད་ལྟ་ལྷོ་ཀོ་རི་ཡར་དེའི་ཐད་ལ་ཉི་ཧོང་གིས་འགྱོད་བཤགས་ཡག་པོ་བྱེད་དགོས་ཀྱི་ཡོད་པ་བརྗོད་ཀྱི་ཡོད་པ་རེད། སྤྱི་ལོ་1945ལོར་ཉི་ཧོང་གིས་མགོ་བཏགས་ཞུས་པའི་དུས་དྲན་ཐོག་ཉི་ཧོང་སྲིད་བློན་གྱིས་ཉི་ཧོང་གི་རྩ་ཁྲིམས་སྲུང་རྒྱུ་ཁས་ལེན་གནང་པ་དང་། ནམ་ཡང་དམག་འཁྲུག་གི་འཇིགས་པར་བསྐྱར་ལོག་བྱེད་རྒྱུ་མེད་ཅེས་གསུངས་འདུག། 未だ争いが འཛམ་གླིང་ནང་འཁྲུག་རྩོད་ཞོད་འཇགས་མ་བྱུང་བའི་སྐབས་འདིར་ཞི་བའི་ཐབས་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་ཆ་ནས། ཉི་ཧོང་གིས་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་ལས་བྱས་ཏེ་འཛམ་གླིང་གི་དཀའ་ངལ་རྣམས་སེལ་ཆེད་གང་ཐུབ་བྱེད་རྒྱུ་ཡིན། 力を合わせながら ཟླ་བ་འདིར་ཧ་ཝའི་རུ་ཨ་མི་རི་ཀ་དང་ཉི་ཧོང་ལྷོ་ཀོ་རི་ཡ་མཉམ་དུ་དམག་སྦྱོང་བྱས་པའི་སྐབས་ལ་མེ་ཤུགས་འཕུར་མདའ་བཀག་སྡོམ་གྱི་སྦྱོང་བརྡར་བྱས་ཡོད་པ་རེད། འདི་ནི་གོམ་པ་མདུན་སྤོས་བྱས་པ་ཆགས་ཡོད་རེད་ཅེས་ཉི་ཧོང་གི་རྒྱལ་སྲུང་དབྱེ་ཞིབ་པ་ཁུ་ནེ་ཧི་ཀོ་མི་ཡ་ཁེ་ཡིས་བརྗོད་འདུག། The tripartite བྱང་ཀོ་རི་ཡའི་ཉེན་བརྡ་ནི་དངོས་ཡོད་ཡིན་པར་བརྟེན། དེའི་ཐད་ལ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་མཐུན་གྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གི་ཉེན་ཁ་ལ་ཐུག་སྐབས་ཉི་ཧོང་གི་ཚོར་བ་ལྟར་ལྷོ་ཀོ་རི་ཡས་དེ་ལྟར་ཚོར་གྱི་མེད་པ་རེད། ང་ཚོའི་ཕྱོགས་ཀྱི་འཛམ་གླིང་ནང་ང་ཚོར་ས་ཆའི་བདག་དབང་གི་ཉེན་ཁ་འཕྲད་བཞིན་པ་རེད། ཐུན་མོང་གི་ཉེན་ཁ་གདོང་ལེན་བྱེད་རྒྱུ་ཡོད་ཀྱང་། དབྱེ་ཞིབ་པས་ཟེར་ན། ལྷོ་ཀོ་རི་ཡ་དང་ཉི་ཧོང་དབར་ལོ་ངོ་བཅུ་ཕྲག་མང་པོ་སོང་བའི་ཡིད་ཆེས་མ་འདང་པའི་དཀའ་ངལ་ནི་སེལ་ཁག་པོ་ཆགས་རྒྱུ་ཡིན་འདུག། ཉི་ཧོང་གཞུང་གི་བློན་ཆེན་རྣམས་ཀྱིས་གཟའ་ཟླ་བའི་ཉིན་རྩོད་གཞི་ཅན་ལ་བརྩིས་པ་ཉི་ཧོང་རྒྱལ་ཁབ་ཆེད་དམག་ནང་འདས་གྲོངས་སོང་བའི་དམག་མི་རྣམས་ཀྱི་དྲན་གསོ་ཞུ་ས་ཡ་སུ་ཁུ་ནི་ལྷ་ཁང་དུ་ཕེབས་ཡོད་པ་རེད། ལྷོ་ཀོ་རི་ཡས་ཉི་ཧོང་ལ་འདས་པའི་ལོ་རྒྱུས་ལ་དམའ་ས་བཟུང་ནས་བསམ་བློ་གཏོང་རོགས་ཞེས་སྐུལ་མ་ཞུས་ཡོད་པ་རེད། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།